བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་དང་པོའི་ཚེས་10དང་། སྤྱི་ལོ་2012ལོའི་ཟླ་བ་3པའི་ཚེས་3གཟའ་སྤེན་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཆེན་པོ་ཧོར་གྱི་ནང་པའི་ཆོས་ཀྱི་དབུ་འཛིན་དང་བལ་ཡུལ་ཇོ་ནང་ཆོས་བརྒྱུད་ཀྱི་དབུ་འཛིན་ཁལ་ཁ་རྗེ་བཙུན་དམ་པ་སྐྱབས་རྗེ་འཇམ་དཔལ་རྣམ་གྲོལ་ཆོས་ཀྱི་རྒྱལ་མཚན་རིན་པོ་ཆེ་མཆོག་ཉེ་ལམ་ཚེས་1ཉིན་སོག་ཡུལ་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པར། ད་རིང་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་འབུལ་གཤོམ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆེད་ཕེབས་ཞབས་སོར་འཁོད་དེ་མཆོད་འབུལ་ཐུགས་སྨོན་མཛད་ཡོད་པ་རེད། དམ་པ་མཆོག་ཉིད་རྒྱལ་བསྟན་རིས་མེད་ལ་ཐུགས་དད་ཆེ་བ་དང་བོད་མི་རིགས་ཀྱི་བདེན་དོན་ལ་ཐུགས་ཁུར་ཆེ་བཞེས་མཛད་མཁན་ཞིག་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་དད་རྩེ་གཅིག་གཡོ་བ་མེད་པ་ཅི་གསུང་བཀའ་བཞིན་སྒྲུབ་མཁན་ཞིག་ཡིན་འདུག་སྐྱབས་རྗེ་ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་ལ་སོག་ཡུལ་སེར་སྐྱ་མི་མང་ཚོས་དད་པ་དང་གུས་བརྩི་ཇི་ཙམ་ཡོད་མེད། རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བྱ་དོ་རིན་པོ་ཆེ་མཆོག་གིས་གསུངས་དོན། སོག་པོའི་མང་ཚོགས་ཀྱི་ཐོག་ནས་ཁོ་རང་ཚོས་ཞུ་ཡ་དེ་ལ་བོག་ཏུ་དགེ་རྒན་ཟེར་གྱི་རེད། བོག་ཏུ་ཟེར་ན་ད་རྗེ་བཙུན་ཟེར་ཡ་ཚོད་ཅིག་རེད། ཨ་ནི་སོ་སོའི་རྩ་བའི་བླ་མ་དགེ་རྒན་དེ་བོད་སྐད་ཟུར་ཞིག་འདུག་བ། འོ་དེ་བྱས་རྗེས་ཁོ་རང་ཚོ་དངོས་གནས་དད་པ་རྩེ་གཅིག་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ད་ལྟ་ད་ལོ་70ད་ཕལ་ཆེར་80་90ཙམ་འགྲོ་གི་མེད་འགྲོ། ད་1930ད་37དེ་ཡས་མས་སོག་པོ་དམར་པོ་མ་ཆགས་གོང་དེ་ལ་ཡ། ཨ་ནི་མི་སོག་པོའི་གི་ད་རྒྱལ་ཁབ་དབུ་སྐྱོང་གནང་མཁན་དེ་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་མི་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་དེ་གི་ཨ་ནི་ཅིག་བསྟན་པ་འཛིན་དང་ད་ཆབ་སྲིད་དང་གང་ག་ལོག་གི་ཐུགས་འགན་བཞེས་པ་ཙམ་དུ་མ་ཟད་པའི་མ་འོངས་ལུང་བསྟན་གྱི་བཀའ་ལུང་མང་པོ་ཞེ་པོ་ཅིག་གནང་རྗེས་དེ་ཚོའི་བཀའ་ལུང་གནང་བཞག་པ་དེ་ཚོ་དེང་སང་ཁོ་རང་ཚོ་ཅིག་ད་ཞིབ་འཇུག་བྱས་པའི་སྐབས་ལ་ཡ། བཀའ་ལུང་དེ་ཚོ་ཐིག་པོ་ཞེ་པོ་ཅིག་ལུང་བསྟན་གནང་བཞག་པ་དེ་ཚོ་ཐིག་པོ་ཞེ་པོ་ཅིག་དངོས་གནས་གང་མིན་ཚད་ཅིག་རྩ་ཆེན་པོ་ཅིག་རེད་ཤག་མི་འཁྲུངས་ས་བོད་ཀྱི་མི་ལྷ་ས་ཞོལ་ལ་འཁྲུངས་པ་རེད་དེ། མི་སྐུ་ཚེ་ཡོངས་རྫོགས་ལ་སོག་ཡུལ་ལ་ཡ་བཏང་གནང་བ་ཙམ་དུ་མ་ཟད་པའི་ཨ་ནི་སོག་པོའི་གི་ཅིག་པའི་མི་ནང་བཞིན་ཅིག་གི་ཐུགས་ཁུར་བཞེས་ཤག་ཟེར་ནས་སོག་པོ་ཁོ་རང་ཚོ་གི་ད་ཅིག་སྐྱ་སེར་མེད་ཀྱི་བསྔགས་བརྗོད་བྱེད་ཀྱི་ཡོད་རེད། དེའི་ཐོག་ལ་ཡ་ཁོ་རང་ཚོ་ཆེད་རྩོམ་མང་པོ་དེབ་མང་པོ་བཏོན་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ད་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པའི་ཡང་སྲིད་ད་ལན་ཨ་ནི་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པ་ད་ལན་ཉེ་ཆར་ཨ་ནི་སྐུ་ཞི་བར་གཤེགས་པ་ཨ་ནི་རིན་པོ་ཆེ་ལ་ཡང་ཨ་ནི་ཁོ་རང་ཚོ་དཔེ་དེ་ད་སྐུ་གོང་མའི་དང་ཅིག་ཡང་སྲིད་འཁྲུལ་མེད་ཡིན་པ་ཅིག་གི་ངོས་འཛིན་གྱི་ཐོག་ནས་ཨ་ནི་ཅིག་དགོན་པ་རེད་གཞུང་རེད་ཚང་མ་ལོག་གི་ད་ཡིད་ཆེས་རྩེ་གཅིག་ཞུ་གི་འདུག་དད་པ་རྩེ་གཅིག་ཞུ་གི་འདུག་ལ་ཅིག་གུས་ཞབས་ཆེན་པོ་ཞེ་དྲག་རེད། བོད་མིའི་སྒྲིག་འཛུགས་ནས་ཀྱང་ཡིད་སྐྱོའི་གནས་ཚུལ་དེ་མྱ་ངན་གུས་འདུད་ཞུ་ཆེད་དབུས་ལས་ཁུངས་ཁག་དེ་ཉིན་ཚེས་1ཉིན་རྒྱབ་ལས་མཚམས་བཞག་ནས་གཞུང་འབྲེལ་སྨོན་ལམ་གསུང་འདོན་དང་བཅས་མྱ་ངན་ཞུས་ཡོད་པ་རེད། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཁ་སང་ཚེས་1ཉིན་བོད་དང་འབྲེལ་བའི་རྒྱ་ཡིག་དེབ་ཟུངས་ཁྲག་གི་མཆོད་པ། ཕྱི་རོལ་དུ་གནས་པའི་བོད། རྩོད་སྒྲུབ་རིག་པའི་རྣམ་གཞག་བཅས་དེབ་ཁག་གསུམ་དབུ་འབྱེད་གནང་འདུག་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་རྩོམ་སྒྲིག་གནང་བའི་ཟུངས་ཁྲག་གི་མཆོད་པ་ཞེས་པ་དེའི་ནང་དོན་གཙོ་བོ་ནི། ལོ་རབས་50འི་ནང་བོད་ནང་བཙན་རྒོལ་རྒྱལ་སྐྱོབ་ཀྱི་ལོ་རྒྱུས་ཡིག་ཆ་ཕྱོགས་སྒྲིག་བྱས་པ་ཞིག་ཡིན་པ་མ་ཟད། བཙན་བྱོལ་དུ་འབྱོར་བའི་འབྲེལ་ཡོད་བོད་མི་རྒན་རབས་བརྒྱ་ཕྲག་སྐོར་ཞིག་ལ་བཅར་འདྲི་གནང་བའི་དངོས་བྱུང་ལོ་རྒྱུས་ཀྱི་དེབ་ཞིག་ཡིན་འདུག་ཡང་ཕྱི་རོལ་དུ་གནས་པའི་བོད་ཅེས་པའི་དེབ་དེ་ནི་རྒྱ་ནག་ནང་སྐྱེས་ཏེ་འཚར་ལོངས་བྱུང་རྗེས་ཕྱིས་སུ་ཁེ་ན་ཌར་འཚོ་གནས་བྱེད་བཞིན་པའི་རྒྱ་མི་རིགས་ཡིན་པའི་ཀྲུའུ་རུའུ་ལགས་ཀྱིས་བྲིས་གནང་བ་ཞིག་རེད་འདུག་ཁོང་རང་ཉིད་བོད་ཕྱི་ནང་གཉིས་སུ་བསྐྱོད་ནས་བོད་མི་དང་མཉམ་དུ་འཚོ་བ་བསྐྱལ་ཏེ་དངོས་སུ་མཐོང་བའི་ཉམས་མྱོང་ཁག་ཡིག་ཐོག་ལ་ཕབ་ནས་བོད་མིའི་གནས་སྟངས་ངོ་སྤྲོད་གནང་བའི་དེབ་ཅིག་ཡིན་འདུག་དེ་བཞིན་དུ་རྩོད་སྒྲུབ་རིག་པའི་རྣམ་གཞག་ཞེས་པ་ནི་བོད་ནང་གནས་བཞུགས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་རྩོམ་སྒྲིག་གནང་བའི་རྩོད་སྒྲུབ་རིག་པའི་རྣམ་གཞག་སྐོར་གྱི་དེབ་ཕྲེང་བཞི་པ་དེ་རེད་འདུག་གོང་གསལ་དཔེ་དེབ་དེ་ཚོ་ཐའེ་ཝན་དང་ཧོང་ཀོང་སོགས་ཀྱི་དཔེ་དེབ་ཚོང་ཁང་ཆེ་ཁག་ནས་འགྲེམས་སྤེལ་བྱ་རྒྱུ་ཡིན་འདུག་རྒྱ་ནག་གཞུང་ནས་བོད་ནང་དྲ་རྒྱ་དང་ཁ་པར་གསར་འགྱུར་བརྒྱུད་ལམ་སོགས་ལ་སྔར་ལས་ལྷག་པའི་དམ་དྲག་ཤུགས་ཆེ་བྱེད་རྒྱུ་ཡིན་སྐོར་བརྗོད་འདུག་རྒྱ་ནག་མི་དམངས་འཐུས་མིའི་ལོ་འཁོར་ཚོགས་འདུའི་སྐབས། འགོ་ཁྲིད་ཁག་ཅིག་གིས་བོད་ནང་མང་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་དང་བརྟན་ལྷིང་ཡོང་ཐབས་བྱེད་རྒྱུ་ནི་གལ་འགངས་ཆེ་ཤོས་ཤིག་ཡིན་ཅེས་དང་། ཁ་པར་དང་དྲ་རྒྱ་སོགས་ཀྱི་སྟངས་འཛིན་ལས་དོན་ཐོག་ཤུགས་སྣོན་ཆེན་པོ་བྱེད་རྒྱུ་ཡིན་སྐོར་སོགས་ཀྱི་གཏམ་བཤད་སྤེལ་འདུག་གནས་ཚུལ་དེའི་སྐོར་ཕྱི་དྲིལ་རྒྱ་ཡིག་ཚན་པའི་ལས་བྱེད་སངས་རྒྱས་སྐྱབས་ལགས་སུ་བཅར་འདྲི་ཞུས་པར་ཁོང་གིས། རེད། ད་རྒྱ་ནག་གཞུང་གི་ངོས་ནས་ད་ལྟ་ཅིག་བོད་ནང་ལོགས་ལ་དམ་དྲག་གི་སྐོར་ལ་དཔོན་རིགས་དཔེ་དེ་མང་པོ་ཅིག་གི་གཏམ་བཤད། གཞུང་འབྲེལ་གྱི་གཏམ་བཤད་མང་པོ་ཅིག་སྤེལ་ཤག་དང་པོ་དེ་ཅིག་དཔེར་ན་སྤྱི་ཟླ་3པའི་ཏ་རིག་1གི་ཉི་མ། རྒྱ་ནག་གི་དེ། རྒྱ་ནག་དབུས་གཞུང་གི་ད་དཔོན་པོ་ཁོ་དེ་སྲིད་གྲོས་ཀྱི་ཀྲུའུ་ཞི། ཅ་ཆིང་ལིན་གི་ཅིག་ཚོགས་འདུ་ཚོགས་དུས་སྒང་ལ་ཁོ་དཔེ་དེ་བཀའ་ནན་པོ་གནང་ཤག་དེའི་ནང་ལོགས་ནས་དཔེར་ན་ཅིག་བོད་རང་སྐྱོང་ལྗོངས་གཅིག་པུ་མ་ཡིན་པའི་ཨ་ནི་བོད་ཀྱི་ས་ཁུལ་གཞན་དག་དཔེར་ན་མཚོ་སྔོན་དང་ཀན་སུའུ། སི་ཁྲོན། ཡུན་ནན་ལ་སོགས་པ་དེ་ཚང་མ་གི་བདེ་འཇགས་སྐོར་ལ་དཔེ་དེ་བཀའ་ནན་པོ་གནང་ཤག་ཨ་ནི་དེའི་ནང་ལོགས་ནས་ལྷག་པར་དུ་ཁོ་རང་ཚོ་དཔེ་དེ་ད་ཅིག་ཏཱ་ལའི་རུ་ཚོགས་ཀྱི་ཅིག་གཏོར་བརླག་བཏང་ཡ་དེ་ཚོ་དཔེ་དེ་བརྟན་ལྷིང་བྱེད་དགོས་པ་རེད་ཅེས་བཀའ་ནན་པོ་གནང་ཤག་དེའི་ཚོགས་འདུ་དེ་ལ་དམིགས་བསལ་དུ་ཅིག་ཚོགས་འདུ་དེའི་ནང་ལོགས་ལ་ཞུགས་མཁན་གྱི་རྒྱ་ནག་དབུས་གཞུང་གི་འབྲེལ་ཡོད་ལས་ཁུངས་མང་པོ་ཅིག་ཞུགས་ཤག་དེའི་ནང་ལོགས་ལ་དཔེར་ན་དཔེ་བཞག་ན་ཅིག་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲུང་ཆེ་མ་ཁེ་ཟེར་ཡ་དེ་དང་། ཨ་ནི་དཔེར་ན་ཅིག་ཉེན་རྟོག་ལས་ཁུངས་ཀྱི་བློན་ཆེན་ ཅིག་དེ་ནས་དེ་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་ལ་སོགས་པ་དེ་འབྲེལ་ཡོད་ལས་ཁུངས་མང་པོ་ཅིག་གི་དཔོན་རིགས་རྣམ་པ་དེ་ཚོགས་འདུ་དེ་ཞུགས་ཤག་དཔེར་ན་དཔེ་བཞག་ན་དེ་རྒྱལ་སྲིད་སྤྱི་ཁྱབ་ཁང་དྲུང་ཆེ། ཨ་ནི་ཅིག་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན། ཨ་ནི་དེ་ཉེན་རྟོག་ལས་ཁུངས་ཀྱི་ཅིག་བློན་ཆེན། དེ་ནས་ཅིག་བོད་རང་སྐྱོང་ལྗོངས་དང་ཨ་ནི་ཅིག་གཞན་དག་གི་མཚོ་སྔོན། ཀན་སུའུ། སི་ཁྲོན། ཡུན་ནན་ལ་སོགས་པ་གི་འབྲེལ་ཡོད་མི་སྣ་ཚང་མ་ཞུགས་ནས་ཨ་ནི་ཅིག་བོད་ཡོངས་ཀྱི་བདེ་འཇགས་སྐོར་ལ་དམིགས་བསལ་གྱི་བཀའ་རྒྱ་གནང་ཤག་དེ་གཅིག་རེད། གཉིས་པ་དེ་དཔེར་ན་བོད་རང་སྐྱོང་ལྗོངས་ནང་ལོགས་ལྟ་བུ་མཚོན་ན་བོད་རང་སྐྱོང་ལྗོངས་ཀྱི་ཅིག་དྲུང་ཆེ། ད་ལྟ་ཁྲིན་ཆོན་གོ་ལྟ་བུ་མཚོན་ན་ཁོ་རང་གི་དཔེ་དེ་ཆེད་དུ་བཀའ་བཏང་ནས་གཏམ་བཤད་ག་རེ་གནང་ལ་དཔེ་དེ་དུས་ཚོད་འདི་ལ་དམ་དྲག་ཞེ་པོ་བྱེད་དགོས་ཡ། དམ་དྲག་བྱེད་ཡ་ཚད་དེ་ཚོ་དཔེ་ཡ་ཚད་མཐོ་རུ་འཛིན་དགོས་ཡ་དང་དམིགས་ཡུལ་མཐོ་རུ་འཛིན་དགོས་ཡ། དེའི་སྐོར་ལ་བཀའ་སློབ་དམ་པོ་གནང་ཤག་ཨ་ནི་གཞན་དག་དེ་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་པད་མ་འཕྲིན་ལས་ལྟ་བུ་མཚོན་ན་ཁོ་རང་གིས་བཀའ་གནང་དུས་སྒང་ལ་དཔེ་དེ་དམ་པོ་གནང་ཤག་སྔོན་ལས་ལྷག་པར་དུ་དཔེ་དེ་དམ་དྲག་བྱེད་དགོས་རེད། དེ་བརྟན་ལྷིང་གི་ཅིག་ཕྱག་ལས་གནང་སྟངས་དེ་དཔེ་གལ་ཆེན་པོ་ཡིན་པ་དང་། ཨ་ནི་དེ་ལས་ཁོ་རང་གིས་སོ་སོ་གི་སྒོ་དེ་སོ་སོས་སྲུང་དགོས་རེད། སོ་སོའི་མི་སོ་སོས་བདག་པོ་བྱེད་དགོས་རེད། སོ་སོ་གི་ལས་ཀ་དེ་སོ་སོས་ཡག་པོ་བྱེད་དགོས་རེད། ཨ་ནི་དེ་མ་ཚད་བོད་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་ལས་བྱེད་ཚང་མ་དེ་དགོངས་པ་ཞུ་མ་ཆོག་ཡ་དང་། ཨ་ནི་གུང་སེང་མེད་པ་དང་། ཨ་ནི་སོ་སོ་གི་དཔེ་དེ་ལས་ཀ་ག་རེ་ཡིན་ན་དེའི་སྒང་ནས་ཡིན་གཅིག་མིན་གཉིས་བསྡད་དགོས་ཟེར་བཀའ་གནང་ཤག་དེ་མ་ཚད། དཔེར་ན་ཁྲིན་ཆོན་གོ་ལྟ་བུ་མཚོན་ན་ཁོ་རང་གི་དེ་གཏམ་བཤད་ནང་ལོགས་ན་དྲ་རྒྱ་དང་འདི་ཁ་པར་དེ་ལས་ལྷག་པར་དུ་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཞེ་པོ་ཚོད་འཛིན་དང་དམ་དྲག་བྱེད་དགོས་རེད་ཟེར་དཔེ་དེ་བཀའ་ནན་པོ་གནང་ཤག་བོད་ནང་རྒྱུན་མཐུད་ནས་རྒྱ་ནག་གཞུང་གིས་གང་ཅིའི་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པའི་ཁར། ད་ལན་སླར་ཡང་གསར་འགྱུར་བརྒྱུད་ལམ་དང་ཁ་པར་དྲ་རྒྱ་བཅས་ལ་དམ་དྲག་བྱེད་ཤུགས་ཆེ་རུ་གཏོང་འཆར་ཡོད་པ་དེ་ནི། གསུམ་བཅུའི་དུས་དྲན་གྱི་དུས་ཚོད་སླེབས་ལ་ཉེ་བ་ཡོད་པའི་རྐྱེན་གྱིས་ཡོད་པ་ཚོད་རྩིས་བྱེད་ཀྱི་ཡོད་པ་རེད། རེད་ལ། ད་ལྟའི་རྒྱ་ནག་གཞུང་གི་དཔོན་རིགས་རྣམ་པ་གི་ཅིག་གཏམ་བཤད་ནང་ལ་ད་ལྟའི་ཁོ་ཚོས་ད་ལྟ་ད་རེས་ནས་འགོ་བཙུགས་ནས་རྒྱ་ནག་གི་ཚོགས་འདུ་གཉིས་དེ་སི་ཀྲིའི་ཚོགས་འདུ་དང་མི་དམངས་འཐུས་མི་གི་ཚོགས་འདུ་ཚོགས་ཡ་དེ་ལ་ཚོགས་འདུ་གཉིས་ལ་གོ། ཚོགས་འདུ་དེ་གཉིས་སྐབས་སུ་ཅིག་དམ་དྲག་བྱེད་དགོས་ཟེར། དོན་ངོ་མའི་བོད་ཀྱི་ས་ཁུལ་དེ་ཚོ་ལ་ད་ཚང་མ་མཁྱེན་མཁྱེན་པ་རེད། སྤྱི་ཟླ་3་པ་སླེབས་ཡོང་གི་རེད། སྤྱི་ཟླ་3་པ་ག་དུས་ན་རྒྱ་ནག་གཞུང་ཚོ་ན་ཞེ་པོ་ཅིག་ཁོ་རང་ཚོ་ཅིག་དམ་དྲག་བྱེད་ཡ་དུས་ཚོད་དེ་དུས་ཚོད་ཅིག་ཡིན་པ་དང་། ཁོ་རང་ཚོ་གི་ཞེ་པོ་ཅིག་ཞེད་སྣང་བྱེད་དགོས་ཡ་དུས་ཚོད་ཅིག་ཡིན་ད་ཡིན། དེ་1959་ལོ་གི་གསུམ་བཅུ་དུས་དྲན་བྱས། ཨ་ནི་དེ་ནས་2008་ནས་བཟུང་སྤྱི་ཟླ་3་པ་ནས་བོད་མི་མང་པོ་ཅིག་གི་དེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ནས་ཨ་ནི་དེ་སྐད་འབོད་བྱེད་ཡ་དང་དེ་འདྲ་ཡོད་ཙང་། ད་ཁོ་ཚོ་ཁ་གཡར་ཡ་དེ་ཚོགས་འདུ་གཉིས་ཟེར་དེ་བྱེད་དགོས་རེད། ད་བོད་གི་ས་ཆ་དང་བོད་ལ་མཚོན་ན་ཁོ་རང་དེ་གཙོ་བོ་དེ་གསུམ་བཅུ་དུས་དྲན་གྱི་དུས་ཚོད་སླེབས་ཡོང་གི་དང་དེ་དང་དམ་དྲག་བྱེད་དགོས་རེད། ད་ཡང་ཅིག་རྒྱ་ནག་གི་ས་ཆ་གཞན་དག་དཔེར་ན་པེ་ཅིན་ལྟ་བུ་དང་། ས་ཆ་གཞན་དག་ལྟ་བུ་མཚོན་ན་དངོས་གནས་ཅིག་ད་ལྟ་གི་ཚོགས་འདུ་དེའི་སྐབས་སུ་མི་མང་ཡར་ཞུ་གཏུག་བྱེད་གི་ཡོང་ཡ་དང་། མི་མང་གིས་ཅིག་ངོ་རྒོལ་བྱེད་གི་རེད་བསམ་ནས་དེ་ལ་ཞེད་སྣང་བྱས་ནས་དམ་དྲག་བྱེད་དགོས། ད་བོད་ལ་ཡིན་ན་ཏན་ཏན་དེ་གསུམ་བཅུ་དུས་དྲན་སླེབས་ཡོང་དགོས་ཡ་གི་དེའི་དཀའ་ངལ་དེ་རེད་ཟེར་ལོ། བདུན་ཕྲག་རྗེས་མའི་ཚེས་10་ཉིན་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་དང་སྟབས་བསྟུན་ནས་འཛམ་གླིང་ས་ཕྱོགས་གང་སར་གནས་པའི་རྒྱ་མི་རིགས་མང་གཙོ་དོན་གཉེར་བ་ཚོགས་པ་ཁག་12་ཀྱི་མཉམ་འབྲེལ་ཐོག་བོད་དོན་རྒྱབ་སྐྱོར་གྱི་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་འགོ་བཙུགས་འདུག་དེ་ཡང་གནས་ཚུལ་ཐོན་གསལ་ལ་ལས་འགུལ་དེ་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། རྒྱ་མི་ཚོས་དུས་རྒྱུན་དུ་བོད་མི་ཚོར་བོད་རིགས་སྤུན་ཟླ་ཞེས་འབོད་ཀྱི་ཡོད་པ་ལྟར། བོད་ནང་གི་བོད་མིར་དཀའ་ངལ་འཕྲད་བཞིན་པའི་དུས་ཚོད་འདིར་སྤུན་ཟླ་ཚོར་རོགས་སྐྱོར་བྱེད་དགོས་པའི་དུས་ལ་བབ་ཡོད་པར། ཕྱི་སྡོད་རྒྱ་མི་རིགས་ཚོས་རང་ཉིད་གནས་ཡུལ་གྱི་ལུང་པ་དང་རྒྱལ་ཁབ་ཁག་གི་གཞུང་གྲོས་ཚོགས་ཀྱི་འཐུས་མི་སོགས་ལ་དེ་ཉིན་བོད་དོན་དང་འབྲེལ་བའི་གནད་དོན་འབོད་སྐུལ་དང་ར་སྤྲོད་གནང་སྟེ། རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་སྐུལ་མ་གནང་རྒྱུའི་རེ་འདུན་བཏོན་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་། བོད་ཟླ་དང་པོའི་ཚེས་10་དང་སྤྱི་ཟླ་3་པའི་ཚེས་3་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་སྒོ་འབྱུང་འཕྲོད་རྩ་རླུང་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་ཞུ་ཡས་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ལྷག་པར་དུ་རྒྱ་རྩིས་ཀྱི་ས་བདག་ཡིད་འོང་ཞེས་མཁས་པའི་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་གནང་ཡས་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་བཞེངས་པར་ངན་པ་མ་ཟད། ལྷག་པར་དུ་དེའི་ཉིན་སྤྱི་ཡི་གནམ་བསྐོས་ལས་དང་བྱ་བ་གང་དང་གང་ལའང་ངན་པ་ཡིན་པས་འཛེམ་པ་གནང་དགོས། ཡིན་ན་ཡང་དེའི་ཉིན་དཔེ་འཇུག་འཁེལ་བ་དང་ ཉིན་རྒྱབ་ཆུ་ཚོད་3་པ་ནས་ཟླ་དཀར་ལག་འབྱུང་འཕྲོད་ས་ཆུ་འཁེལ་བའི་གཡང་སྒྲུབ་དང་ནོར་ལྷ་གསོལ་མཆོད་གསོལ་རས་ནོར་ལྷའི་གཟུངས་སོགས་བསྒྲུབས་ན་དགེ་བ་ཡིན། དེའི་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡིན་ན་ས་བདག་ཡན་གོང་དང་སྤྱིའི་གནམ་སྒོའི་ཟློག་ཐབས་དུ་ངེས་པར་དུ་གནང་དགོས་པ་ཡིན། ཡན་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུངས་རིས་འདི་ལོ་ཟླའི་གཤམ་ལ་ཡོད། འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜལ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བྱས་པའི། ཚེ་ངན་གནོད་པ་ཐམས་ཅད་ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། སྤྱིའི་གནམ་སྒོའི་ཟློག་ཐབས་སོགས་གོང་གི་ལོ་ཟླའི་གཤམ་གྱི་གཟུངས་རིས་འདི་ཕྱོགས་ངན་གང་ཡིན་པ་དེར་བསྟན་པས་ཐུབ། གཞན་ཡང་ཆོས་སུ་གཏོར་སྲུང་དང་སྣང་བརྒྱད་སྤང་སྐོང་དག་པ་གསེར་གྱི་རྡོ་ཏིག་འཇམ་དཔལ་མཚན་བརྗོད་འདོན་ན་ངན་ཀུན་ཐུབ་པར་ཤེས་གསུངས་ཡོད། བོད་ཟླ་དང་པོའི་ཚེས་11་དང་སྤྱི་ཟླ་3་པའི་ཚེས་4་རེས་གཟའ་ཉི་མ་དང་རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་མེ་ཆུ། དེའི་ཉིན་འཕྲོད་སྦྱོར་ངན་པའི་ལྷ་བསང་གཏོང་བ་དང་རི་མགོར་རླུང་རྟའི་དར་ལྕོག་འཛུགས་པ། ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་པ་འགོ་བརྩམས་པ། ཁྱིམ་ཚང་གསར་པ་བཟུང་བ་བཅས་ལ་ངན་པ་ཡིན། ཁྱད་པར་དུ་བསྲེག་རྫས་དང་རྦད་གཏོད་རྒྱུ། ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ། སྦྱིན་སྲེག་བྱེད་རྒྱུ་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། འོན་ཀྱང་དགོང་དྲོ་ཆུ་ཚོད་4་དང་སྐར་མ་12་ནས་ཟླ་སྐར་ནམ་སོ་འབྱུང་འཕྲོད་མེ་རླུང་ཆང་སའི་རྟེན་འབྲེལ་དང་ལས་དོན་འགོ་བརྩམས་ན་འགྲིག་གི་ཡོད། ཁྱད་པར་དུ་དེའི་ཉིན་མགྲོན་གྱི་ནམ་སྒོ་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་12་དང་སྤྱི་ཟླ་2་པའི་ཚེས་5་རེས་གཟའ་ཟླ་བ་དང་རིམ་གྲོ་ཟླ་སྐར་ནམ་སོ་འབྱུང་འཕྲོད་ཆུ་རླུང་། དེའི་ཉིན་འཕྲོད་སྦྱོར་ངན་པའི་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་། སྦྱིན་སྲེག་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། ལས་གཞི་གསར་པ་འགོ་བརྩམས་པར་ངན་པ་མ་ཟད། ཁྱད་པར་དུ་དེའི་ཉིན་ཚོང་གི་ནམ་སྒོ་ཚོང་ཁང་གསར་པ་སྒོ་འབྱེད་བྱེད་རྒྱུ་དང་ཚོང་ལས་ཀྱི་རིགས་འགོ་བརྩམས་པར་བྱས་ན་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། དེའི་ཉིན་ནི་སྤྱིའི་ཐོག་མའི་གང་ཟིན། ཐུགས་རྗེ་ཆེ་གནང་།